ཕྱི་ལོ་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉི་མ་གཅིག་གིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་ལོ་ངོ་གཅིག་ཆ་ཚང་གི་ལས་དོན་གྱི་ཁ་ཕྱོགས་དེ་འགྱུར་འགོ་ཚུགས་པའི་ཤུགས་རྐྱེན་ཆེན་པོ་ཞིག་བྱུང་ཡོད་པ་རེད། དེའི་ཉིན་མོ་སྐབས་དེར་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་ཐབས་སུ་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་གཏོར་རྒོལ་དྲག་པོ་ཞིག་བྱས་པ་དེ་ནི་ལོ་ངོ་བརྒྱ་ཕྲག་གཉིས་ཀྱི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་དེ་འདྲའི་གནས་ཚུལ་ཐེངས་དང་པོ་དེ་ཡིན་པ་རེད། ཇོར་ཇི་ཝ་ཤིང་ཊོན་གཙུག་ལག་སློབ་གྲྭའི་དགེ་རྒན་ཁེ་སི་བུར་གར་གྱིས་གསུངས་དོན། ཨ་མི་རི་ཀ་རང་ཉིད་ཀྱི་མི་སེར་གྱིས་གྲོས་ཚོགས་ཀྱི་ཐོག་ལ་དྲག་རྒོལ་བྱས་ཏེ་ང་ཚོས་རྒྱུན་དུ་ཞི་བའི་སྒོ་ནས་སྲིད་དབང་འཕོ་འགྱུར་གྱི་རྒྱུན་སྲོལ་ཞིག་ལ་ངོས་འཛིན་བྱེད་པ་འདི་ལ་འགོག་རྐྱེན་གཏོང་ཐབས་ཀྱི་ལས་ཀ་ཚབས་ཆེ་འདི་འདྲ་བྱས་པ་འདི་ཚོ་ནི་ཨ་མི་རི་ཀའི་མི་མང་སུ་ཞིག་གིས་ཀྱང་ཡུལ་འདིའི་ནང་ལ་དེ་འདྲ་ཞིག་ཡོང་སྲིད་པའི་བསམ་ཡུལ་ལས་འདས་པའི་གནས་ཚུལ་ཞིག་རེད། ང་ཚོས་ནམ་རྒྱུན་ཕྱིའི་རྒྱལ་ཁབ་ཁག་གི་ནང་ལ་བྱུང་བ་རྣམས་མཐོང་རྒྱུ་ཡོད་ཀྱང་རྒྱལ་ཁབ་འདིའི་ནང་ལ་བྱུང་མྱོང་ཡོད་མ་རེད། འོན་ཀྱང་གནས་ཚུལ་འདིའི་རྐྱེན་གྱིས་ཌོ་ནལ་ཊམ་གྱི་ཐོག་ལ་ཉེས་འཛུགས་ཀྱི་ཁྲིམས་ཞིབ་ཐེངས་གཉིས་པ་ཞིག་བྱས་པ་དེ་ནི་ད་བར་དེ་ལྟར་བྱུང་མྱོང་མེད་པ་ཞིག་ཡིན་པ་རེད། འོན་ཀྱང་གྲོས་ཚོགས་གོང་མས་ཌོ་ནལ་ཊམ་གྱིས་གྱེན་ལངས་ཟིང་ཆ་དེ་བརྒྱུད་སྐུལ་གྱི་ནག་ཉེས་མེད་པའི་ཁྲིམས་གཅོད་ཞིག་བྱས་ཡོད་པ་རེད། དེའི་བར་ན་ལྷོ་ཕྱོགས་ཇོར་ཇི་ཡ་མངའ་སྡེའི་ནང་ལ་གྲོས་ཚོགས་གོང་མའི་འོས་བསྡུ་རིམ་པ་གཉིས་ཀྱི་ནང་ལ་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཐོབ་སྟེ་གྲོས་ཚོགས་ཀྱི་ནང་ལ་དམངས་གཙོ་ཚོགས་པ་ལ་འཐུས་མི་གྲངས་མང་གི་གནས་བབ་ཐོབ་ཙམ་བྱུང་ཡོད་པ་དང་། ཡང་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་དཔལ་འབྱོར་དང་འཕྲོད་བསྟེན་གྱི་དཀའ་ངལ་སེལ་རྒྱུར་ཨ་སྒོར་ཐེར་འབུམ་མང་པོའི་གུན་སྐྱོབ་ཁྲིམས་འཆར་འདི་ལ་སྲིད་དོན་ཚོགས་པ་གཉིས་ཀའི་མང་མོས་རྒྱབ་སྐྱོར་ཐོབ་ཡོད་པ་རེད། འགྲོ་གྲོན་ཁྱོན་འབོར་ཆེན་པོ་དང་གཞི་རྒྱ་ཆེན་པོ་འདི་ཙམ་ཞིག་ཐག་གཅོད་གནང་ཐུབ་པ་འདི་ནི་གྲུབ་འབྲས་ཧ་ཅང་ཆེན་པོ་ཞིག་རེད། འོན་ཀྱང་མེ་མདའ་ཚོད་འཛིན་དང་ཕྱི་མི་གཞིས་སྡོད་པའི་གནད་དོན། དེ་བཞིན་གལ་འགངས་ཆེ་ཤོས་སུ་འོས་བསྡུའི་ཐོབ་ཐང་གི་ཁྲིམས་གཞི་གཏན་འབེབས་གནང་རྒྱུར། གྲོས་ཚོགས་གོང་མའི་ནང་ལ་དམངས་གཙོ་ཚོགས་པར་དགོས་ངེས་ཀྱི་འོས་གྲངས་60མེད་པའི་རྐྱེན་གྱིས་གྲོས་ཚོགས་གོང་མའི་སྒྲིག་གཞིར་འགྱུར་བ་གཏོང་དགོས་ཆགས་སྲིད་པའི་ཚོད་དཔག་ཀྱང་གནང་གི་ཡོད་པ་རེད། དྲང་བདེན་འོས་བསྡུ་བསྟི་གནས་ཁང་གི་འགོ་འཛིན་རེ་བེ་ཁ་ཁ་རུ་ཐར་གྱིས་གསུངས་དོན། Under regular order, it requires 60 votes. གྲོས་ཚོགས་ཀྱི་ནང་ལ་རྒྱུན་ལྡན་གྱི་སྒྲིག་གཞིའི་འོག་ལ་ཁྲིམས་འཆར་ཞིག་གཏན་འབེབས་བྱེད་རྒྱུར་འོས་གྲངས་60ཐོབ་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་འོས་བསྡུའི་ཐོབ་ཐང་གི་གནད་དོན་ལྟ་བུའི་ཁྲིམས་གཞིར་གཏན་འབེབས་བྱེད་རྒྱུ་ལ་གྲོས་ཚོགས་གོང་མའི་ད་ལྟའི་སྒྲིག་གཞི་འདི་དག་ལ་འགྱུར་བ་གཏོང་དགོས་ཀྱི་རེད། སྲིད་འཛིན་ཇོ་བྷའི་ཌེན་གྱི་Build Back Better་ཞེས་པའི་བསྐྱར་གསོ་འཛུགས་སྐྲུན་གྱི་ཁྲིམས་འཆར་འདི་ལ་ད་བར་གྲུབ་འབྲས་གང་འཚམ་ཆེན་པོ་བྱུང་ཡོད་པ་དང་། སྲིད་འཛིན་ཕོ་བྲང་གིས་འགྲིག་ཆགས་གྲོས་མོལ་རིམ་པ་གནང་བའི་རྗེས་སུ་ཕྱི་ཟླ་11གི་ནང་ལ་ཨ་སྒོར་ཁྲག་ཁྲིག་གཅིག་གནས་པའི་སྲིད་དོན་ཚོགས་པ་གཉིས་ཀའི་མོས་མཐུན་གྱི་ཁྲིམས་འཆར་འདི་ལ་གྲོས་ཚོགས་ཀྱིས་མོས་མཐུན་བཀའ་འཁྲོལ་གནང་ཡོད་པ་རེད། དེ་རྗེས་གནམ་གཤིས་འགྱུར་ལྡོག་དང་འཕྲོད་བསྟེན་ལྟ་སྐྱོང་སོགས་ཐེ་བའི་སྤྱི་ཚོགས་བདེ་དོན་གྱི་འགྲོ་གྲོན་གཞི་རྒྱ་ཆེ་བའི་ཁྲིམས་འཆར་ཞིག་ཀྱང་བཏོན་ཡོད་ཀྱང་། སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཁྲིམས་འཆར་དེ་འགྲོ་གྲོན་ཆེ་དྲགས་པ་དང་། འདིའི་རྐྱེན་གྱིས་དངོས་ཟོག་གི་རིན་གོང་འཕར་ཆ་གཏོང་སྲིད་པའི་ཉེན་ཁ་ཡོད་ཚུལ་གསུངས་ནས་ཁྲིམས་འཆར་དེ་ལ་དགག་བྱ་གནང་གི་ཡོད་པ་རེད། འོན་ཀྱང་དམངས་གཙོ་ཚོགས་པས་ཁྲིམས་འཆར་དེ་གཏན་འབེབས་གནང་རྒྱུར་ཁོང་ཚོས་འབད་བརྩོན་མུ་མཐུད་གནང་རྒྱུ་ཡིན་ཞེས་གསལ་བསྒྲགས་གནང་ཡོད་པ་རེད། The number one argument for voters that are being འོས་འཕེན་མང་ཚོགས་ཀྱིས་དོ་སྣང་དང་ཤེས་རྟོགས་བྱེད་དགོས་པ་གལ་ཆེ་ཤོས་འདི་ནི་དམངས་གཙོ་ཚོགས་པས་གྲུབ་འབྲས་ལག་སོན་ཐུབ་པ་དང་། གལ་སྲིད་སྤྱི་མཐུན་ཚོགས་པས་འགོག་རྐྱེན་བྱས་ཀྱང་དམངས་གཙོ་ཚོགས་པས་ཚོགས་པ་ནང་ཁོངས་ཀྱི་འཐུས་མིའི་འོས་གྲངས་ཀྱི་ཐོག་ནས་ཐག་གཅོད་གནང་རྒྱུར་འབད་བརྩོན་གནང་རྒྱུ་རེད། To invest. མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་ཕྱི་ལོ་2022ཀྱི་ནང་ལ་བར་མའི་འོས་བསྡུ་འདི་དག་གི་ཆེད་དུ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་རྒྱུར་གྲ་སྒྲིག་བྱེད་བཞིན་པའི་སྐབས་འདིར། དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱི་ཆེད་དུ་ཁྲིམས་བཟོའི་ལས་དོན་གཙོ་ཆེ་ཤོས་དང་གཞི་རྒྱ་ཆེ་ཤོས་དེ་ནི་སྤྱི་ཚོགས་ཕན་བདེའི་འགྲོ་གྲོན་ཁྲིམས་འཆར་དེ་ཁྲིམས་གཞིར་གཏན་འབེབས་གནང་རྒྱུ་དེ་ཡིན་པ་རེད།